The internet no work out, but not 100% sure. འོ་རྣམ་པ་ལྷན་རྒྱས་ད་དུས་ཚོད་ཞེ་དྲག་མི་འདུག་ད་ཡིན་ནའི་གི་ད་རིང་ནི་ཐད་གཏོང་ཅིག་མ་འགྲོ་རང་འགྲོ་འགྲོ་འདུག་རེད་ཤག་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཡོད། ནི་ཡིན་གཅིག་མ་གཅིག་ཤེར་གནང་རོགས་གནང་། ནི་ད་ད་རིང་ང་ཚོ་ག་ལབ་དགོས་རེད་ད། ཐད་གཏོང་འགྲོ་ཡ་ཏོག་ཙམ་གལ་ཆེན་པོ་རེད་ཤག་ཚོགས་འདུ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་དུས་ཚོད་མི་འདུག་ད་ད་ལྟ་མོ་ཊ་བཏང་ནི་ང་ཚོ་སྐར་མ་40་འགྲོ་དགོས་ད་དེ་བར་དུ་ལ་ཨ་ནི་ཐད་གཏོང་ལ་དུ་སླེབས་ཐུབ་ཡ་ཐབས་ཤེས་བཏང་ཡིན་པ། ད་ངེད་ཀྱི་སོ་སོ་གི་ད་ག་རེ་ལབ་དགོས་བསམ་སོང་ལབ་ན་ད་ཁ་སང་ཁ་ཉིན་ཅིག་སྐད་ཆ་ཁ་ཤས་ཤིག་ལ་དུས་སུ་ཉན་ཡོང་དུས་བསམ་པ་ལ་ཡང་ད་ང་ཚོ་འོས་བསྡུ་སྐབས་འདི་ལ་ཡང་ཨ་ནི་ད་ཆབ་སྲིད་ཚོགས་པ་བཙལ་བྱས་ཨ་ནི་སྲུང་མ་བེད་སྤྱོད་ལོག་པ་བཏང་ཡག་དང་། གོང་ས་མཆོག་གི་མཚན་བེད་སྤྱོད་བཏང་ཡག་འདི་དེ་གས་འདི་ད་ང་ཚོ་ཉེན་ཁ་ཚ་བོ་ཞེ་པོ་ཅིག་ལ་ཡང་སླེབས་ཤག་བསམ་པ་འདྲ་བོ་ཞིག་དྲན་གྱི་བ་ངས། ཨ་ནི་རྒྱུ་མཚན་ག་རེ་བྱས་ནས་རེད་ཞུ་བ་ཡིན་ན། ད་ལྟ་དགེ་བཤེས་ལྷ་རམས་པ་ཨན་ཌྲུ་སི་ཏན་ལགས་འདྲ་བོ་ཡིན་པ་ཡིན་ན། གདན་ས་ཚང་གི་གྲྭ་པ་རྣམ་པ་འདི་གས་ཀྱིས་སྐུ་ཞབས་རྣམ་པ་འདི་གས་ཀྱིས་ཁོང་ལ་ཡིད་ཆེས་དང་དོ་ཁུར་བྱས་ནས་ཨ་ནི་ཁོ་རང་ད་དགེ་ལུགས་སྐྱིད་སྡུག་ལ་ཡ་ཨ་ནི་དམངས་གཙོ་སྒང་ལ་འོས་འཕེན་ནས་ཨ་ནི་དགེ་ལུགས་ཀྱི་སྐུ་ཚབ་བྱས་ནས་ཨ་ནི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བྱས་ནས་ཨ་ནི་ཕེབས་བསྡད་མཁན་གྱི་ཨ་ནི་ད་ལྟ་ང་ཚོ་གི་ལས་ཐོག་གི་སྤྱི་འཐུས་རྣམ་པ་ཞིག་ཆགས་ཡོད་རེད་བ། སྐུ་ངོ་ཨན་ཌྲུ་ད་ལྟ་ང་ཚོ་གི་དགེ་བཤེས་ཨན་ཌྲུ་སི་ཏན་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་དགེ་བཤེས་འགོག་བློ་བཟང་འཕེལ་ལྡན་འདྲ་བོ་ཆ་བཞག་པ་ཡིན་ན། ད་ཁོ་རང་ཡང་ཚད་མཐོ་བོ་བེད་དུ་དགེ་ལུགས་སྐྱིད་སྡུག་ནང་ལ་ཡང་ཨང་ཀི་དང་པོ་ལོན་སོན་པ་དེ་འདྲའི་དགེ་ལུགས་རྣམ་པ་དེ་གས་ཀྱིས་ཨ་ནི་ཁོ་རང་ལ་ཡིད་ཆེས་བྱས། ཨ་ནི་བེད་དུ་དད་གུས་བྱས་བརྩི་བཀུར་བྱས་ནས་དགེ་ལུགས་ཀྱི་སྐྱིད་སྡུག་ལ་ཡང་འོས་འཕེན་པ་གི་ཨ་ནི་སྤྱི་འཐུས་རྣམ་པ་གཉིས་ཆགས་ཡོད་རེད་བ། ད་ཁོང་རྣམ་པ་གཉིས་ཀ་ཡིས་ཨ་ནི་བོད་མི་རིགས་ལ་ཡང་ཤ་ཞེན་དང་བརྩེ་དུང་མི་འདུག་ལབ་པ་ཡིན་ན་ནི། ང་ཚོ་ཚང་མས་མཁྱེན་གསལ་རེད། ཁོང་རྣམ་པ་གཉིས་ཆ་གིས་ང་ཚོ་མི་རིགས་འདི་ལ་ཡང་ཤ་ཞེན་དང་ལྷག་བསམ་དང་བརྩེ་དུང་ག་ཚོད་ཡོད་མེད་འདི་ང་རང་ཚོ་ཚང་མས་ཀྱིས་མཁྱེན་གསལ་རེད་བསམ་གྱི་འདུག་ར། ད་ག་ནང་བཞིན་གྱི་སྐུ་ངོ་ཨན་ཌྲུ་སི་ཏན་འདྲ་བོ་ཆ་བཞག་པ་ཡིན་ན། ངའི་ཕ་ཡུལ་གཅིག་པ་རེད། ཁོང་གོང་ས་མཆོག་ལ་དད་གུས་ག་ཚོད་ཡོད་བརྩི་བཀུར་ག་ཚོད་ཡོད་ང་ཚོ་གིས་མཁྱེན་གྱི་རེད་བསམ་གྱི་འདུག་མི་ཚང་མ་གིས། དཔེ་མཚོན་ཆ་བཞག་པ་ཡིན་ན་ཁོང་གི་སྐུ་མཆེད། ད་ལྟ་ཁོང་གི་ཞང་ཞང་ཨ་ནི། རོང་རྗེ་ཨ་རག་ལགས་འདྲ་བོ་ཆ་བཞག་པ་ཡིན་ན་གོང་ས་མཆོག་ལ་ཡང་བོད་ལ་གདན་འདྲེན་ཞུ་དགོས་ལབ་བྱས་རྒྱ་མིའི་བཙོན་ཁང་ནང་བསྡད་བཞག་མཁན་གྱི་མི་སྣ་ཅིག་ཆགས་ཡོད་རེད། སྐུ་ངོ་ཨན་ཌྲུ་སི་ཏན་འདྲ་བོ་ཆ་བཞག་པ་ཡིན་ན་གོང་ས་མཆོག་ལ་ཡང་དད་གུས་བརྩི་བཀུར། ད་ག་ཚོད་ཡོད་མེད་དེ་ང་ཚོ་གི་སྤྱི་འཐུས་གྲོས་ཚོགས་ར་བ་ནང་ལ་ཡང་ད་ལྟ་བར་དུ་ལྟ་བཞིན་པ་ཅིག་རེད་ལ། ཨ་ནི་ཁོང་གིས་གོང་ས་མཆོག་ལ་དད་གུས་བརྩི་བཀུར་ག་ཚོད་ཡོད་མེད་ད་ང་ཚོ་གིས་ཞུ་མ་དགོས་པ་འདྲ་བོ་ཅིག་རེད་བསམ་གྱི་འདུག་ར། ངེད་ཀྱིས་འདི་ལ་ཤེར་བྱས་མི་འདུག་ཁྱེད་རྣམ་པ་ཚོ་ཡས་ཀྱིས་ཤེར་བྱེད་ཐུབ་པ་ཡིན་ན་ཤེར་བྱེད་རོགས་གནང་ཞུ་ཡ་ཡིན། ངས་དེ་ལ་ཤེར་བྱེད་ཐུབ་མི་འདུག་ར་ད་ལྟ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་ང་ཚོ་གི་འོས་བསྡུ་སླེབས་བཞིན་པའི་སྐབས་ལ་ཡ་སྔོན་མ་ཆ་བཞག་པ་ཡིན་ན་འོས་བསྡུ་བྱས་ཡ་ཉི་མ་གཉིས་སྔོན་ལ་ཡ་ང་ཚོ་གི་བླ་ཆེན་རྣམ་པ་ཁག་ཅིག་མར་ཐོན་ནས་ཨ་ནི་ཡང་འོས་བསྡུ་ལ་ཡ་ཨ་ནི་ཐེ་བྱུས་བྱས་པ་རེད་ར། ད་ད་རེས་ང་ཚོ་གི་ཨ་ནི་འོས་བསྡུ་སླེབས་བཞིན་པ་འདི་སྐབས་ལ་ཡ་ཨ་ནི་སྲུང་མ་བེད་སྤྱོད་བཏང་བྱས། སྲུང་མ་གི་མཚན་བེད་སྤྱོད་བཏང་། གོང་ས་མཆོག་བེད་སྤྱོད་བཏང་བྱས། ཨ་ནི་ད་ད་ལྟ་ང་ཚོ་ཆུ་ཚོད་དཀྲུགས་པ་ཡིན་ན་ཏག་ཏག་འགྲིག་གི་རེད་འགྲིག་གི་མ་རེད། ད་ག་ནང་བཞིན་གྱི་གནས་ཆུང་ཆོས་རྒྱལ་ཆེན་པོ་ཆ་བཞག་པ་ཡིན་ན། གོང་ས་མཆོག་གི་ཨ་ནི་སྲུང་མ་ཆགས་ཀྱི་ཡོད་རེད། མ་གཏོགས་གོང་ས་མཆོག་གི་རྩ་བའི་བླ་མ་ཆགས་ཀྱི་ཡོད་མ་རེད་ད། གནས་ཆུང་ཆོས་རྒྱལ་ལབ་ཡ་འདི་སྲུང་མ་དེ་གོང་ས་མཆོག་གི་གཡོག་པོ་ཆགས་ཀྱི་ཡོད་རེད་ད། རྡོག་རྡོག་བཤད་པ་ཡིན་ན། ད་སྤྱིར་བཏང་བྱས་ན་ངས་བཤད་དགོས་ཡ་ཟེར་ཡོད་མ་རེད། ཁྱེད་རྣམ་པས་མཁྱེན་གསལ་རེད་ད། ཡིན་ནའི་ཡ། ཨ་ནི་གལ་སྲིད་གནས་ཆུང་ཆོས་རྒྱལ་ཆེན་པོ་གིས་དེ་འདྲའི་གི་ཨ་ནི་ང་རང་ཚོ་གི་བོད་པ་ནང་ལོགས་ལ་ཡ་ཨ་ནི་གོང་ས་མཆོག་ལ་ཡ་མཚན་སྨད་ཞུ་མཁན་མེད་ནའི་ཟེར་རེད་ཟེར་ནས་ཕྱོགས་རིས་བྱས་ནས་བཤད་པ་ཡིན་ན་ཏག་ཏག་འགྲིག་གི་རེད་འགྲིག་གི་མ་རེད། གནས་ཆུང་ཆོས་རྒྱལ་ཆེན་པོ་གི་མཚན་བེད་སྤྱོད་བཏང་བྱས། རྒྱུ་མཚན་ག་རེ་ཡིན་པ་ཡིན་ན། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། གལ་སྲིད་གནས་ཆུང་ཆོས་རྒྱལ་ཆེན་པོ་གིས་དེ་འདྲའི་གསུང་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་ལ་ཡ་གསུང་དགོས་ཡ་ཡི་ད་ལྟ་པཎ་ཆེན་རིན་པོ་ཆེ་ལ་ད་ད་ལྟ་མི་ལོ་30་རིང་ལ་ཡ་གར་སོང་ཆ་མེད་དུ་གྱུར་བསྡད་ཡོད་རེད། དེའི་སྐོར་ལ་གསུང་ཐུབ་ཀྱི་ཡོད་མ་རེད་པས། ད་ག་ནང་བཞིན་གྱི་ང་ཚོ་རྒྱ་བོད་ཀྱི་ཕར་ཚུར་རྒྱ་བོད་འབྲེལ་མོལ་ལ་ཡ་བྱེད་པ། ད་རྒྱ་དང་བོད་གཉིས་ཀ་གི་ཨ་ནི་ད་འབྲེལ་མོལ་བྱེད་དགོས་རེད། སྐད་ཆ་བཤད་དགོས། གསུང་བཤད་གནང་དགོས་རེད་ཟེར་བཤད་བསྡད་ཡོད་རེད། རྒྱ་བོད་གཉིས་ཆ་གི་ཕར་ཚུར་ཨ་ནི་སྐད་ཆ་བཤད་ཐུབ་ཡ་བྱེད་པ་དང་དེ་འདྲའི་ཆགས་ཐུབ་ཡ་ལ་ཨ་ནི་འདི་གི་ཨ་ནི་ང་ཚོ་སྲུང་མ་གི་སྲུང་ཐུབ་ཀྱི་མ་རེད་པས་ཟེར་བ། ང་འདོད་པ་ཡོད་དམ། གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཡ་ག་དུས་ཡིན་ན་ཞབས་བརྟན་བྱེད་གར་འགྲོ་གི་ཡོད། རྡ་རམ་ས་ལ་ག་དུས་འགྲོ་བ་ཡིན་ན་ཡ་སྡོད་ཀྱི་ཡོད། བཙལ་གྱི་ཡོད་རེད་བ། ངས་ནི་ཆབ་སྲིད་ཀྱི་ལག་ཆ་ད་ལྟ་གི་ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཡིག་ཆ་འགྲོ་བསྡད་མཁན་དེ་འགྲོ་བསྡད་ཡ་དེ་གས་དེ་ཆབ་སྲིད་བཙལ་ནས་ཨ་ནི་ང་ཚོ་གི་སྤྱི་ཚོགས་འདི་ཨ་ནི་ཕྱོགས་རིས་ཀྱི་སྒང་ལ་ལྷུང་ནས་ཕྱོགས་ཞེན་དང་ཕྱོགས་ལྷུང་སྒང་ལ་ལྷུང་ནས་ཨ་ནི་ཆབ་སྲིད་བཙལ་ནས་བེད་སྤྱོད་བཏང་བཞག་རྒྱུ་ཅིག་རེད་འདུག་བསམ་གྱི་འདུག་མ་ཤོད། གནས་ཆུང་ཆོས་རྒྱལ་ཆེན་པོ་གིས་གསུངས་བཞག་རྒྱུ་ཅིག་དང་ད་ག་ནང་བཞིན་གྱི་ངས་ག་རེ་བསམ་གྱི་འདུག་ལབ་ན། གསུངས་བཞག་རྒྱུ་ཅིག་རྩ་བ་ཉིད་ནས་རེད་མི་འདུག་བསམ་གྱི་འདུག་ར། གནས་ཆུང་ཆོས་རྒྱལ་ཆེན་པོ་གིས་གསུངས་བཞག་རྒྱུ་ཅིག་རྩ་བ་ཉིད་ནས་རེད་མི་འདུག་བསམ་གྱི་འདུག་ར། གལ་སྲིད་རེད་ད་གནས་ཆུང་ཆོས་རྒྱལ་ཆེན་པོ་གིས་ཨ་ནི་གསུངས་བཞག་རྒྱུ་ཡིན་པ་ཡིན་ན། ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་གིས་ད་ལྟ་བར་དུ་ང་ཚོ་གོང་ས་མཆོག་ལ་ཡ་ཨ་ནི་ཅིག་གོང་ས་མཆོག་གི་ད་སྲུང་མ། ཨ་ནི་ང་ཚོ་བོད་སྤྱི་པ་གི་ད་ང་ཚོ་གི་བོད་གཞུང་གི་སྲུང་མ་ཡིན་ཟེར་གསུངས་གནང་དགོས་རེད་བ། དེ་ཡིན་པ་ཡིན་ན་ང་ཚོ་ནང་ལོགས་ཀྱི་རྙོག་དྲ་ཆུང་ཆུང་དེ་ཚོ་འདི་ག་ལ་སྲུང་དགོས་ཡ་འདི་ཏག་ཏག་འདི་གོ་རེད། འདི་གོ་མ་རེད། མི་མང་གི་མཁྱེན་དགོས་ཡ་རེད། ད་ང་ཚོ་དམངས་གཙོ་རེད། ང་ཚོ་མི་དུས་རབས་སྔོན་མ་གི་སྐད་ཆ་བཤད་ཡོད་མ་རེད། ང་ཚོ་ད་ལྟ་གི་མི་རབས་འདི་གི་སྐད་ཆ་བཤད་ཡོད་རེད་ད། ད་ལྟའི་མི་རབས་འདི་ལ་སྐད་ཆ་བཤད་དུས་ཙམ་པ་ལ་ཡ། ཁྱེད་རྣམ་པས་ང་ལ་རྒྱབ་སྐྱོར་བྱེད་ན་རེད། མ་བྱེད་ན་རེད། ང་ཚོ་མིས་མཐོང་ས་སྐད་ཆ་མིས་མཐོང་ཡ་སྐད་ཆ་དེ་བཤད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཡ་གས་ཅིག་ལབ་རེད། མ་གས་ཅིག་ལབ་རེད་ལ་སྐད་ཆ་རྩ་བ་ཉིད་ནས་བཤད་རྒྱུ་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ལ་ང་ཚོ་མིས་མཐོང་ས་ལ་ཡ་ད་ལྟ་ང་ཚོ་དགེ་ལུགས་སྤྱི་འཐུས་རྣམ་པ་དེ་གས་ཀྱིས་ཨ་ནི་གོང་ས་མཆོག་ལ་ཡ་མ་བརྩི་ཡ་གི་ལས་ཀ་ཅིག་ཚིག་བཅད་བྱས་མེད་པ་དེ་ང་ཚོ་གི་མཁྱེན་གསལ་རེད་ཟེར་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་ང་ཚོ་གི་ད་ལྟ་ཡ་དེ་གས་ལ་ཡ་ཨ་ནི་ད་ག་འདོད་བློ་བྱས་ནས་སྐད་ཆ་བཤད་པ་ཡིན་ན་ཏག་ཏག་འདི་འོ་ར་འདི་འོ་མ་རེད། ངས་འདི་ཞུ་ཡ་ཡིན་ར། ཨ་ནི་ད་ཁ་སང་དགེ་ལུགས་ཀྱི་ཨ་ནི་རྒྱལ་ཁྱི་ངའི་རྣམ་པ་དེ་གས་ཡིག་ཆ་འདྲ་བོ་ཞིག་བཀྲམ་བྱས་ཕྱི་ལོགས་ལ་ཐད་བསྡད་འདུག་དེ་གས་ཚང་མ་དེ་ཆབ་སྲིད་ཀྱི་སྒང་ལ་ཡ་ཆབ་སྲིད་དོགས་པ་དེ་བཙལ་ནས་བེད་སྤྱོད་ལོག་པ་བཏང་བཞག་རྒྱུ་གི་གནས་སྟངས་ཆགས་ཀྱི་འདུག་མ་གཞི། དེ་གས་དེ་ཨ་ནི་ཡིག་ཆ་དེ་དེ་གས་ལ་བརྟེན་ནས་ཨ་ནི་ང་ཚོ་གི་གནས་ཆུང་ཆོས་རྒྱལ་ཆེན་པོ་བེད་སྤྱོད་ལོག་པ་བཏང་ན་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཞུ་ཡ་ཡིན་ར། དེ་ཡིན་དུས་ཙམ་པ་ལ་ཡ་ངེད་ཀྱི་ཨ་ནི་གདན་ས་གསུམ། འབྲས་སྤུངས། དགའ་ལྡན། སེ་ར་དགོན་པ་རྣམ་པ་གསུམ་དེ་ལ་ཞུ་ཡ་ཡིན་ར། གལ་སྲིད་གདན་ས་གསུམ་པོ་གི་སོ་སོ་གི་འོས་ཤོག་བླུགས་བཞག་རྒྱུ་གི་ཨ་ནི་སོ་སོ་གི་གདན་ས་གསུམ་གི་ཡིད་ཆེས་བྱས་ནས་འོས་ཤོག་བླུགས་བཞག་རྒྱུ་དེ་ལ་ཡ་ཨ་ནི་ད་འདོད་རྒྱ་ཡ་ཡང་ཅིག་གོང་ས་མཆོག་ལ་མཚན་སྨད་ཞུས་མེད་པ་དེ་ནི་ང་ཚོ་ལ་ཡ་དཔང་རྟགས་ཡོད་རེད། སྤྱི་འཐུས་གྲོས་ཚོགས་ར་བ་ནང་ལ་གསུང་བཤད་ག་རེ་གནང་ཡོད་པ་དེ་ང་ཚོ་ལ་དཔང་རྟགས་ཡོད་རེད། དེ་ཡོད་ཀྱི་ཡོད་ཀྱི་ལ་ཡ་ད་འདོད་རྒྱ་ཁོ་ཚོ་ལ་ཡ་དེ་ཅིག་ཡིག་ཆ་འདྲ་བོ་ཅིག་སྤྲད་བྱས་ཨ་ནི་ཅིག་ཆབ་སྲིད་ཚོགས་པ་ཅིག་བཙལ་བྱས་འོས་བསྡུ་སླེབས་བཞིན་པ་འདི་ལ་ཡ་ཆབ་སྲིད་ཚོགས་པ་བཙལ་བྱས་ཨ་ནི་ཅོ་ཅོ་རྒན་བདག་དང་ཨ་ནི་རུ་སང་དེ་ཚོ་འོག་ལ་འཛུལ་བཞག་ན་འགྲིག་གི་རེད་འགྲིག་གི་མ་རེད། ད་ལྟ་བར་དུ་གཞུང་དཔའ་རྟགས་ལ་ལྟ་བྱས་ལྷག་ཤོར་བྱས་པ་འདི་ལ་ཡ་ཨ་ནི་བེད་སྤྱོད་ལོག་པ་འདི་འདྲས་བཏང་ན་ཏག་ཏག་འགྲིག་གི་རེད་འགྲིག་གི་མ་རེད་ཟེར་བ། ད་ལྟ་བར་དུ་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་ཐུབ་ཡ་བྱེད་ཀྱི་ཡིན་ཟེར་བ། འཛམ་བུ་གླིང་པ་འདིའི་ཐོག་ལ་ཡ་ང་ཚོ་འདྲ་འདྲའི་ནང་ལ་མ་འདྲ་ཡ་ང་ཚོ་གི་ཨ་ནི་བྱམས་སྙིང་རྗེ་དང་ཨ་ནི་ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞིན་པ་འདི་ལ་ཡ་བཀའ་སྲུང་བཅུ་དྲུག་ཞུ་གི་ཡིན་ཟེར་ནས་རྦད་དེ་གཟུགས་མགོ་ཁ་མདོག་མ་འདྲ་བ་ཅིག་མཆོད་བྱས་ཨ་ནི་ང་ཚོ་གི་ད་ལྟ་ཨ་ནི་གདན་ས་གསུམ་ནང་ལ་ཡ་བཞུགས་བསྡད་ཡོད་རེད་བ། དེ་བཞུགས་ཡོད་དུས་ཙམ་པ་ལ་ཡ་ད་ལྟ་གི་བོད་མི་རིགས་འདི་ལ་ཡ་བློ་ཕམ་བྱེད་ཡ་གི་ཨ་ནི་ཕྱག་ལས་གནང་པ་ཡིན་ན་ཏག་ཏག་འགྲིག་གི་རེད་འགྲིག་གི་མ་རེད། ད་ག་ནང་བཞིན་གྱི་སོ་སོ་གི་ཨ་ནི་ད་འཇིག་རྟེན་འཁོར་བ་ལ་དེ་སྤངས་བྱས་ཨ་ནི་ག་ལབ་དགོས་རེད། སངས་རྒྱས་ཀྱི་སྒྲུབ་པ་ཐོབ་ཀྱི་ཡིན་ཟེར་ཨ་ནི་གཞུང་དཔའ་རྟགས་ལ་ལྟ་གི་ཡིན་ཟེར་ནས་ཨ་ནི་ཕར་ཕྱོགས་ལ་ཆོས་བྱེད་ཀྱི་བྱེད་ཀྱི་ལ་ཡ་ཨ་ནི་ཞབས་བཀྱག་གི་ཆེད་དུ་ཨ་ནི་ཕྱག་ལས་དེ་འདྲའི་ཆབ་སྲིད་ཚོགས་པ་ནང་ལ་ཡ་འཛུལ་བྱས་ཕྱག་ལས་དེ་འདྲའི་གནང་ཡོད་ན་གནང་པ་ཡིན་ན་ཏག་ཏག་འགྲིག་གི་རེད་འགྲིག་གི་མ་རེད། ད་ག་ནང་བཞིན་གྱི་བཅོམ་ལྡན་དགེ་འདུན་གྱི་སྡེ་འདི་གའི་རྣམ་པ་འདི་གའི་ཡིད་ཆེས་བྱས་བྱས་ཨ་ནི་ཡ་འོས་ཤོག་བླུགས་བཞག་རྒྱུ་གི་ཨ་ནི་ད་ལྟ་སྐུ་ངོ་སྤྱི་འཐུས་རྣམ་པ་གཉིས་ཆ་ལ་ཡ་ཨ་ནི་དེ་འདྲས་ཀྱི་ཚད་གཞི་བཟོས་པ་ཡིན་ན་ཁྱོད་རང་ཚོ་གི་གྲྭ་ཚང་གསུམ་ལ་ཡ་ཚད་གཞི་བཟོ་གི་ཡོད་རེད་པ། འདི་ཡོད་མ་རེད་འདི། ག་རེ་བྱས་ལབ་ན་ཁྱོད་རང་ཚོ་ད་ལྟ་འདི་ལ་ཡ་ཕྱག་རྟགས་ཕྱག་ཡིག་ཕུལ་བྱས་ཨ་ནི་ཕྱག་རྟགས་གནང་བཞག་རྒྱུ་འདི་ཡ་འདི་ཚང་མ་ལ་ཡ་ཏོག་ཙམ་ཅིག་མཁན་པོ་དང་ཨ་ནི་ཏོག་ཙམ་ཅིག་མིང་ཡོད་མཁན་ཤ་སྟག་རེད་ཤག་འདི་གས་འདི་གི་མིང་འདི་གས་འདི་བེད་སྤྱོད་བཏང་བྱས་ཨ་ནི་ང་ཚོ་སྤྱི་ཚོགས་དཀྲུག་ན་ཏག་ཏག་འགྲིག་གི་རེད་འགྲིག་གི་མ་རེད། ད་ག་ནང་བཞིན་གྱི་སྐྱབས་གནས་ཀྱི་དགེ་འདུན་གྱི་སྡེ་རྣམ་པ་འདི་གས་ཀྱི་ཁྱོད་རང་ཚོ་གི་ ཨ་ནི་དགེ་རྒན་དགེ་ཕྲུག་རྣམ་པ་དེ་གས་ཀྱིས་ཡིད་ཆེས་བྱས་བྱས་འོས་ཤོག་བླུགས་ནས་འོས་ཤོག་ཚད་མཐོ་པོ་བླུགས་ནས་ཁོང་ཚོ་ལ་ཡ་དགེ་ལུགས་སྤྱི་འཐུས་བསྐོ་བཞག་ཡོད་རེད། དེ་གས་ཀྱིས་གོང་ས་མཆོག་ལ་ཡ་མཚན་སྨད་མ་ཞུ་ནས་ཞུ་གི་འདུག་དེ་གས་ཀྱིས་ཨ་ནི་ལས་ཀ་བྱེད་སྟངས་ང་ཚོ་གི་བོད་སྤྱི་པ་ལ་ལྷག་བསམ་སེམས་ཤུགས་བྱས་ནས་ག་རེ་བྱས་པ་དེ་ལ་ཡ་ཐུགས་རྗེ་ཆེ་ན་མ་ཞུ་བ་བྱས་ནས་ཨ་ནི་ཁྱོད་རང་ཚོ་གི་འོས་ཤོག་བླུགས་བཞག་རྒྱུ་བཞག་ས་གི་མི་དེ་གས་ལ་ཡ་ཨ་ནི་ད་ལྟ་ཡ་ཨ་ནི་སེམས་ཤུགས་བྱས་ན་འགྲིག་གི་རེད་འགྲིག་གི་མ་རེད། དེ་གཞུང་དཔའ་ཐུབ་ང་ལ་ཡ་གཟིགས་བྱས་ཨ་ནི་ཅི་ཁུངས་ཆོད་ཆོད་ཀྱི་ཕྱག་ལས་ཅིག་གནང་གི་རེད་གནང་གི་མ་རེད་དེ་དྲི་བ་དྲི་དགོས་ཀྱི་རེད་ད་ཟེར་བ། ད་དུས་རབས་21པ་ཆགས་བསྡད་ཡོད་རེད། མི་ཚང་མ་ཞ་ར་ཆགས་བསྡད་ཡོད་མ་རེད། མི་ཚང་མ་ཀླད་སྟོང་ཆགས་བསྡད་ཡོད་མ་རེད་ད། དེ་ཡིན་དུས་བསམ་པ་ལ་ཡ་ཁྱོད་རང་ཚོ་གི་གཞུང་དཔའ་ཐུབ་ང་ལ་གཟིགས་བྱས་ཨ་ནི་ད་སྤྱི་སེམས་གཅིག་གི་སེམས་བྱས་ནས་ཨ་ནི་རྦད་དུ་བྱམས་སྙིང་རྗེ་སྒོམ་ནས་ཨ་ནི་མི་མང་ལ་ཡ་བདེན་མཐའ་གསལ་ཡ་གི་ཆེད་དུ་ཕྱག་ལས་མ་གནང་པ་བྱས་ནས་ཨ་ནི་ད་སོ་སོ་གི་ཨ་ནི་ཡར་བསྐོས་བཞག་ཆོག་གི་ཨ་ནི་མི་དེ་ཚོ་ལ་ཚད་གཞི་འདྲ་བོ་བཟོས་བྱས་སོ་སོ་གི་ཞབས་བཀྱག་རག་ཡ་དེ་འདྲས་བཟོས་བྱས་ཆབ་སྲིད་ཚོགས་པ་འོག་གི་བེད་སྤྱོད་འོག་ལ་འཛུལ་བ་ཡིན་ན་ཁྱོད་རང་ཚོ་གཞུང་དཔའ་ཐུབ་ང་ལ་ལྟ་ནས་ཕན་ཐོགས་ཡོད་རེད་ད་ཡོད་མ་རེད། འདི་ང་བོད་མི་དཀྱུས་མ་ཅིག་གི་དྲི་བ་ཡིན་རེད་བ། དྲི་བ་བཀོད་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ང་ཚོ་བོད་ཆོལ་ཁ་གསུམ་ནང་ལ་ཡ། དགེ་བཤེས་ལྷ་རམས་པ་གོ་བ་བློ་བཟང་ཕན་བདེ་ལགས་དང་དགེ་བཤེས་ལྷ་རམས་པ་རྒན་ཨ་འབྲུག་ཚེ་བརྟན་ལགས་གཉིས་ཀ་བོད་མི་རིགས་འདི་ལ་བརྩེ་དུང་ཆགས་ཞེན། ཁོ་གཉིས་ལ་ཆེ་ཡ་ཆེ་ཡ་ལ་ཁོ་གཉིས་ལ་ལྷག་ང་ཚོ་བོད་མི་རིགས་འདི་ལ་ཡ་བརྩེ་དུང་དང་ཆགས་ཞེན་ཡོད་མཁན་ཡོད་མ་རེད་ལབ་ན་འགྲིག་གི་རེད། ཁོང་རྣམ་པ་གཉིས་ཆ་གིས་བོད་མི་རིགས་འདི་ལ་ཡ་བརྩེ་དུང་དང་བྱམས་བརྩེ་འདི་ཁྱོད་རྣམ་པ་སུ་གཅིག་ལ་ཡོད་མ་རེད་ངས་ཞུ་ཡ་ཡིན། སེམས་པ་གཙང་མ་བྱས་ནས་ག་རེ་བྱས་ལབ་ན། ད་ཆབ་སྲིད་ཚོགས་པ་འོག་ལ་འཛུལ་བྱས་ང་ཚོ་གི་སྤྱི་ཚོགས་འདི་དཀྲུག་བྱས་ཤོག་ལྷེ་ཡར་མར་ཤོག་ལྷེ་འགའ་རེ་བྲིས་བྱས་དཀྲུག་ནས་འགྲོ་བ་ཡིན་ན་ཨ་ནི་ད་ག་ནང་བཞིན་གྱི་གོང་ས་མཆོག་གི་ཨ་ནི་སྲུང་མ་བེད་སྤྱོད་བཏང་ན་འགྲིག་གི་རེད་འགྲིག་གི་མ་རེད། ད་ག་ནང་བཞིན་གྱི་ད་ལྟ་འདི་ཤ་ཡིག་བྲིས་བྱས་ཨ་ནི་ཁོང་རྣམ་པ་གཉིས་ཀ་ལ་ཚད་གཞི་འདྲ་བོ་བྱས་པ་ཡིན་ན་འདི་ཁྱོད་རང་ཚོ་གི་གྲྭ་ཚང་གསུམ་ཆ་ལ་ཚད་གཞི་ཆགས་ཡོད་རེད་ད། སེ་ར་དགོན་པ་དེ་གཅིག་འབྲས་སྤུངས་དགོན་པ་གཉིས། དགའ་ལྡན་དགོན་པ་གསུམ་ཆ་ལ་ཚད་གཞི་ཆགས་ཡོད་རེད་ད། ཅི་ཅི་མ་ཅི་བླ་སྤྱི་ཡིན་ད་བླ་རང་ཡིན་ད་ཅི་བཤད་ནས་ཞུ་བོ་ག་རེ་བཤད་པ་ཡིན་ན་ཁྱོད་རང་ཚོ་གི་ཨ་ནི་གལ་སྲིད་རེད་ད། གལ་སྲིད་དགེ་བཤེས་ལྷ་རམས་པ་རྣམ་པ་གཉིས་ཀ་གིས་ད་ལྟ་བར་དུ་གོང་ས་མཆོག་ལ་མཚན་སྨད་ཞུས་མེད་པ་དེ་ང་ཚོ་གསལ་པོ་མཁྱེན་གྱི་ཡོད་རེད་ཟེར་བ། དེ་ཡིན་གྱི་ཡིན་གྱི་ལ་ཁྱོད་རང་ཚོ་ཆབ་སྲིད་ཚོགས་པ་འོས་བསྡུ་སླེབས་བཞིན་འོས་བསྡུ་སླེབས་ཉེ་བ་གི་དེ་གི་དུས་ཚོད་འདི་ལ་བརྟེན་ནས་ཆབ་སྲིད་ཚོགས་པ་བཙལ་མཁན་དེ་གའི་འོག་ལ་འཛུལ་བྱས་ཁྱོད་རང་ཚོ་གི་ཞབས་བཀྱག་དང་ཁྱོད་རང་ཚོ་གི་ཨ་ནི་གོ་ས་དེ་ག་ལ་ཡ་ཨ་ནི་བརྟེན་བྱས་ཁྱོད་རང་ཚོ་ཆབ་སྲིད་ཚོགས་པ་བཙལ་མཁན་དེ་ཚོ་གི་ལག་འོག་ལ་འཛུལ་བྱས་ཨ་ནི་ཁྱོད་རང་ཚོ་གི་ཨ་ནི་ཡར་བསྐོ་བཞག་རྒྱུ་ཡིན། ཁྱོད་རང་ཚོ་དགེ་ལུགས་ཀྱི་བསྐོ་བཞག་རྒྱུ་ཡི་དགེ་ལུགས་སྤྱི་འཐུས་ཀྱི་དེ་ག་དེ་གི་མི་ལ་ཚད་གཞི་བྱས་པ་ཡིན་ན་ཁྱོད་རང་ཚང་མ་ལ་ཚད་གཞི་ཆགས་ཀྱི་ཡོད་རེད་མ་གཏོགས་སྤྱི་འཐུས་རྣམ་པ་གཉིས་ཀ་གཅིག་པ་ལ་ཚད་གཞི་ཆགས་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་ཚང་མ་ལ་ཚད་གཞི་ཆགས་ཀྱི་ཡོད་རེད་ད། དེ་ཡིན་དུས་བསམ་པ་ལ་ཁྱོད་རང་ཚོ་གི་སྤྱི་འཐུས་རྣམ་པ་གཉིས་ཆ་ལ་ཡ་ཅི་ཆབ་སྲིད་གང་ལ་ཆབ་སྲིད་ཚོགས་པ་བཙལ་མཁན་ད་ལྟ་བར་དུ་ཆབ་སྲིད་ཚོགས་པ་བཙལ་ནས་ང་རང་ཚོ་བོད་པའི་སྤྱི་ཚོགས་དཀྲུག་བསྡད་མཁན་དེ་ཡ་དེ་ག་གི་ལག་ཆ་ཆགས་བྱས་ཨ་ནི་རྦད་དུ་རྒྱལ་བ་རིན་པོ་ཆེ་ལགས་ཀྱི་ཨ་ནི་སྲུང་མ་བེད་སྤྱོད་བཏང་། ད་ལྟ་རྡོ་རྗེ་ལགས་དེ་དར་ནག་དར་ནག་རེད་འདུག་བ། ད་ལྟ་རྡོ་རྗེ་ལགས་དེ་དར་ནག་དར་ནག་ཆོས་བཤད་དང་ཆོས་ལུགས་རང་ག་ལ་ལྷུང་མཁན་ཅིག་རེད་འདུག་འོ་དེ་གི་དེ་ལ་སྲུང་མ་ཕབ་བཅུག་ཨ་ནི་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལགས་ཀྱི་སྲུང་མ་བེད་སྤྱོད་ལོག་པ་བཏང་། ཨ་ནི་ད་ལྟ་དེ་ཆབ་སྲིད་ཚོགས་པ་བཙལ་བྱས་རྡོག་རྡོག་དེ་ད་ཆོས་ཕྱོགས་སྤྱི་འཐུས་དང་དགེ་ལུགས་སྤྱི་འཐུས་དེ་ག་དེ་མེད་པ་བྱས་ཡ་གི་ཨ་ནི་ཆོས་བཤད་དང་ཆོས་ལུགས་ངོ་ལ་ཡི་སྐད་ཆ་བཤད་པ་ཅིག་གི་སྐད་ཆ་བཤད་པ་དེ་རེད་ཟེར་བ། དངོས་གནས་དངོས་ཡོད་ཀྱི་དོན་དག་རྡོག་རྡོག་ལ་དངོས་ཡོད་ཀྱི་བཤད་པ་ཡིན་ན། ཡིན་ན་ཡང་ཁྱོད་ཚོ་གིས་འདི་བེད་སྤྱོད་ལོག་པ་བཏང་བྱས། ཨ་ནི། སོ་སོའི་རྩ་བའི་བླ་མ་ལ་ཡང་དད་གུས། བརྩི་བཀུར། ཧང་སང་ཡ་ཡོད་མཁན་གྱི་རྒན་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ཡིན་ན། སོ་སོའི་ལུང་པ་གཅིག་ཡིན་པའི་ཆ་ནས་ཆ་བཞག་པ་ཡིན་ན། ཁོང་ལ་ཡང་གོང་ས་མཆོག་ལ་དད་གུས་ཆེ་ཙམ་ཁོང་ལ་དད་གུས་གོང་ས་མཆོག་ལ་དད་གུས་ཆེ། དད་གུས་ཆེ་ཙམ་ཡོད་མ་རེད་ཟེར་ནས་ང་ཚོ། ངེད་ཀྱི་བོད་ཆོལ་ཁ་གསུམ་ལ་ཡང་། ཁོང་གོང་ས་མཆོག་ལ་དད་གུས་ཁོང་ལ། མི་ཚང་མ་གོང་ས་མཆོག་ལ་དད་གུས་བརྩི་བཀུར་བྱེད་མཁན་རྒན་ཨ་འབྲུག་ཚེ་བརྟན་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་ང་ཚོ་འགྲིག་གི་ཡོད་རེད་ད་ཟེར་བ། གོང་ས་མཆོག་བཀའ་བསྒོ་གཞི་བཟུང་འགྲོ་མཁན། ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ར་བ་ནང་ལ་ཡང་རྒན་ཨ་འབྲུག་ཚེ་བརྟན་ལགས་ཀྱིས་གསུང་བཤད་གནང་བཞག་རྒྱུ་དེ་ཡས་དེ་ཁྱོད་རྣམ་པས་གསན་ཡ་ཡོད་རེད་ཟེར་བ། ཁོང་གོང་ས་མཆོག་ལ་དད་གུས་ག་ཚོད་ཡོད་བརྩི་བཀུར་ག་ཚོད་ཡོད། དེ་དེ་ཡས་དེ་ལ་ཡང་ཨ་ནི་ཡིན་པ་དེ་ལ་མ་རེད་ལ་མ་རེད་པ་མ་ཡིན་པ་དེ་ལ་རེད་ཟེར་ནས་ཁྱོད་ཚོ་གིས་ཆབ་སྲིད་ཚོགས་པ་བཙལ་བྱས་དོན་དག་རྡོག་རྡོག་འདི། བོད་མི་རིགས་འདི་རྩ་མེད་བཏང་ཡ་གི་ཆེད་དུ། གོང་ས་མཆོག་གིས་བཙུགས་བཞག་རྒྱུ་གི་དམངས་གཙོ། ཨ་ནི་ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་རྩ་མེད་བཏང་ཡ་ཆེད་དུ་ཁྱོད་རང་ཚོ་གི་ཆབ་སྲིད་ཚོགས་པ་བཙལ་མཁན་ད་ལྟ་བར་དུ་ལྐོག་ཟ་རུལ་སུངས་བྱས་ནས་ཆབ་སྲིད་ཚོགས་པ་བཙལ་བསྡད་མཁན་གྱི་དེ་ཡས་ཁ་ཤས་ཅིག་གི་འོག་ལ་འཛུལ་བྱས་ཁྱོད་རང་ཚོ་གི་མི་ལ་ཚད་སོ་སོ་གི་གདན་ས་གསུམ་ལ་ཡ་ཚད་གཞི་བྱས་པ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད། དེ་ཁྱོད་རང་ཚོ་གི་ཀླད་པ་ཁྱོད་རང་ཚོ་བེད་སྤྱོད་བཏང་མ་ཐུབ་པ་ལ་ཆགས་ཀྱི་ཡོད་མ་རེད་མ་རེད་པས་ཟེར་བ། ད་ལྟ་བར་དུ་བཞུགས་བར་དུ་ང་ལ་ལྟ་ཡི་འོ་ད། བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་རྗེས་འཇུག་ཡིན་ཟེར་ཁྱོད་རྣམ་པ་གིས་གསུང་གི་ཡོད་རེད་གསུང་གི་ཡོད་མ་རེད། དེ་གསུང་གི་གསུང་གི་ལ་ཡ། གོང་ས་མཆོག་ལ་མཚན་སྨད་མ་ཞུ་མཁན་ལ་མཚན་སྨད་ཞུ་མཁན་རེད་ལ། ཨ་ནི་བེད་དུ། གོང་ས་མཆོག་གི་ཨ་ནི་སྲུང་མ་བེད་སྤྱོད་ལོག་པ་བཏང་བྱས་ཨ་ནི་ཁྱོད་ཚོ་གི་དེ་འདྲས་བྱས་ནི་ཁྱོད་རང་ཚོ་གི་ཨ་ནི་ཀླད་པ་བེད་སྤྱོད་བཏང་པ་དེ་ལ་ཡ་ཁྱོད་རང་ཚོ་ད་ལྟ་བར་དུ་སློབ་སྦྱོང་ལོ་20བྱས་ཡིན་ལོ་30བྱས་ཡིན་ལབ་བྱས། སློབ་སྦྱོང་བྱས་པ་དེ་གི་བེད་སྤྱོད་ཡོད་རེད་ད་ཡོད་མ་རེད། ཁྱོད་རང་སོ་སོ་གི་ཨ་ནི་བློ་གཟུ་བོ་ལ་གནས་ནས་སོ་སོ་གི་བེད་སྤྱོད་བཏང་ཐུབ་ཀྱི་རེད་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཁྱོད་རང་ཚོ་དེ་མཁན་པོ་དང་ཨ་ནི་ཅིག་ཁྱེད་ལ་རང་ཞུ་བ་ཡིན་ལབ་མཁན་དེ་གས་དེ་གས་ཀྱི་དེ་ཤ་ཁྲག་གནང་མཁན་དེ་གས་དེ་ཞུ་གི་ཡོད་ད། སོ་སོའི་རྐུབ་བཀྱག་གི་ཆེད་དུ་བོད་མི་རིགས་དེ་རྩ་མེད་མ་བཏང་རོགས་གནང་། སོ་སོའི་རྐུབ་བཀྱག་གི་ཆེད་དུ་གདན་ས་གསུམ་རྩ་མེད་མ་བཏང་རོགས་གནང་། ངེད་ཀྱིས་ལག་གཉིས་ཐལ་མོ་སྦྱར་ནས་ཁྱེད་ཚོ་ལ་རེ་བ་ཞུ་གི་ཡོད་རེད་བ། སོ་སོ་གི་གོ་གནས་ལབ་ན་མི་འདུག་སོ་སོ་གི་ཞབས་བཀྱག་ལབ་ན་མི་འདུག་དེ་ལ་བརྟེན་ནས་ཁྱོད་རང་ཚོ་གི་གདན་ས་གསུམ་གྱི་ཨ་ནི་གྲྭ་ཚང་གི་ཨ་ནི་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པ་དེ་གས་དེ་ལ་ཡ་ཨ་ནི་རྩ་མེད་བཏང་གི་འདུག་ད་ཁྱོད་ཚོ་ཡིས། དེ་ཏག་ཏག་འདི་འོ་རེད་འདི་འོ་མ་རེད། འདས་ཤི་བའི་གི་དུས་ཚོད་ནང་ལ་ཡ་ཁྱོད་རང་ཚོ་མཁན་པོ་ཡིན་ཟེར་མཁན་དེ་གས་ཀྱི་གནས་ཚུལ་དེ་འདྲས་བྱུང་ཡོད་རེད་ད། ད་ག་ནང་བཞིན་གྱི་ད་ལྟ་དེ་ཤ་ཁྲག་གནང་མཁན་རྣམ་པ་དེ་གས་ལ་ཞུ་ཡོད་ད། ཁྱོད་རང་ཚོ་གི་ད་ལྟ་བར་དུ་བཞུགས་བར་དུ་ང་ལ་ལྟ་བཞག་རྒྱུ་དེ་གི་བློ་གཟུ་བོ་ལ་གནས་ཀྱང་བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གིས་མར་གསུངས་བཞག་རྒྱུ་དེ་བཞུགས་བར་དུ་ང་ལ་ལོ་10་20་ག་ཚོད་བལྟས་པ་ཡིན་ན་གི་དེ་བེད་སྤྱོད་སོ་སོ་གི་ཀླད་པ་གི་སོ་སོ་བཏང་མ་ཐུབ་ནི་ཁྱོད་རང་ཚོ་གི་རྐུབ་བཀྱག་མིང་མཚན་དེ་འདྲའི་ཞེ་པོ་ཅིག་རག་གི་རེད་བསམ་ནས་ཁྱོད་ཚོ་གི་སོ་སོ་གི་ཨ་ནི་གྲྭ་ཚང་དེ་ག་གི་མིང་བརྫིས་ན་ཁྱོད་ཚོ་འགྲིག་གོ་རེད་འགྲིག་གོ་མ་རེད། ད་ག་ནང་བཞིན་གྱི་བོད་ནང་ལ་ཡོད་མཁན་གྱི་བོད་མི། བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་མི་དེ་ཚོ་ལ་ཁྱོད་ཚོ་གི་ཨ་ནི་དེ་འདྲའི་གི་ཨ་ནི་ང་ཚོ་གི་ཆོས་ལ་ཡིད་ཆེས་མེད་མཁན་བཟོ་ཡ་ལ་ཡ་ཁྱོད་ཚོ་གི་ཁྱོད་ཚོ་ཁྱོད་དང་ཁྱོད་འདྲ་བ་དེ་ཚོ་ཞབས་བཀྱག་ཟིན་ཞབས་བཀྱག་གི་ཨ་ནི་སྒང་ལ་ཡ་རྔབ་འདུག་མཁན། ང་ལ་རྐུབ་བཀྱག་དགོས་ཡོད་ང་ལ་མིང་དགོས་ཡོད་ལ་རྔབ་འདུག་མཁན་དེ་ག་གི་ཁྱོད་ཚོ་གི་དངོས་གནས་གི་གདན་ས་གསུམ་གི་མིང་བརྫིས་འདུག་ལ། བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་ཞབས་འདྲེན་ཞུ་གི་འདུག་ད་ཁྱོད་ཚོ་གི་རེད་བ། ཞབས་འདྲེན། ག་རེ་བྱས་ནས་ཞུ་གི་འདུག་ལབ་ན་ཁྱོད་ཚོ་གི་ཆབ་སྲིད་བཙོག་པ་བཙལ་བྱས། ཨ་ནི་རྦད་དུ། གོང་ས་མཆོག་ལ་དད་གུས་ག་ཚོད་ཡོད་ན་རེད་བརྩི་བཀུར་ག་ཚོད་ཡོད་ན་རེད། ཨོ་དེ་ཡ་ལ་བརྩི་དང་དད་གུས་བརྩི་བཀུར་མི་འདུག་མདོག་མདོག་བཤད། ཨ་ནི་རྦད་དུ། དངོས་གནས་བྱས་ན་ངོ་ཚ་བོ་རེད་བ། བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་བཞུགས་བར་དུ་ང་ལ་ལྟ་དེ་ངས་དེ་ཚོ་གི་སྲུང་མ། སྲུང་མ་ལ་ཡ་ཨ་ནི་སྲུང་མ་ལ་ཡ་དེ་སྤྱིར་བཏང་གི་སྐྱབས་འགྲོ་ཡ་སྐྱབས་འཚོལ་ཡ་ཁོ་ར་མ་རེད་བ། དེ་ཡ་དེ་བེད་སྤྱོད་བཏང་བྱས་ང་ཚོ་གི་བོད་པའི་སྤྱི་ཚོགས་དཀྲུག་ན་ཏག་ཏག་འགྲིག་གོ་རེད་འགྲིག་གོ་མ་རེད། ད་ག་ནང་བཞིན་གྱི་ངས་ག་རེ་ཞུ་ཡོད་ལབ་ན་ཁྱོད་རང་ཚོ་མི་ལྔ་དྲུག་ཅིག་ས་ཡིག་གི་ནང་ས་ཡིག་བསྐྱོན་གནང་འདུག་བ། ད་ག་ནང་བཞིན་གྱི་སྲུང་མ་ཕ་གཉིས་ཀྱི་ད་ལྟ་རྡོ་རྗེ་ལབ་ཡ་དེ། དེ་གས་དེ་གི་ཆབ་སྲིད་བཙོག་པ་བཙལ་བྱས། ཨ་ནི་གདན་ས་གསུམ་གྱི་གྲྭ་པ་དེ་གི་འོས་ཤོག་བླུགས་བྱས་ཁོང་རྣམ་པ་དེ་གས་ལ་ཡིད་ཆེས་བྱས་བྱས་ང་ཚོ་གི་གདན་ས་གསུམ་གྱི་ཨ་ནི་དཀའ་ངལ་སེལ་གྱི་རེད་ལབ་ཡ་དཀའ་ངལ་ཁོང་གདན་ས་གསུམ་གྱི་ཨ་ནི་སྐུ་ཚབ་མཚོན་བྱས་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ལ་འོས་ཤོག་བླུགས་བཞག་མཁན་དེ་གས་ལ་ཡ་ཁྱོད་ཚོ་གི་དེ་ནི་མཛད་གཞི་ཚད་གཞི་བྱས་བྱས་ཨ་ནི། ད་ད་ལྟ་སོ་སོ་ཡི་རྐུབ་བཀྱག་དང་སོ་སོ་ཡི་མིང་དེ་རྔབ་ནས་འགྲོ་གི་ཡོད་རེད་བ་ཁྱོད་ཚོ། ངོ་ཚ་གི་མི་འདུག་ཨེ་ངོ། ངོ་ཁ་ལ་པགས་པ་ཡོད་ན་ངོ་ཚ་དགོས་ཀྱི་ཡོད་རེད་ད་ཁྱོད་ཚོ། བཞུགས་བར་དུ་ང་ལ་ལྟ་ཡ་དེ་ཕན་ཐོགས་ཡོད་རེད་ཐོགས་ཡོད་མ་རེད། ཁྱོད་ཚོ་ཕལ་ཆེར་ལབ་མདོག་ཁ་པོ་རེད། སྐྱེ་དམན་དེ་གི་ད་གྲྭ་པ་རྣམ་པ་དེ་ཚོ་ལ་ཡ་ཁ་ཞེ་པོ་ཞིག་བཏང་གི་འདུག་ངས་གདན་ས་གསུམ་ལ་ཁ་བཏང་གི་མེད་ད། གདན་ས་གསུམ་གྱི་ཡིད་ཆེས་བྱས་བྱས་ད་ལྟ་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་དགེ་བཤེས་ལྷ་རམས་པ་རྒན་ཨ་འབྲུག་ཚེ་བརྟན་ལགས་གཉིས་ཆ་གོང་ས་མཆོག་ལ་དད་གུས་བརྩི་བཀུར་ག་ཚོད་ཡོད་མེད། བོད་མི་རིགས་འདི་ལ་ཡ་ལྷ་ཞེན་དང་ཤ་ཞེན་དང་ལྷག་བསམ་ག་ཚོད་ཡོད་མེད་འདི་ཁོང་ཚོ་གིས་ཧ་གོ་བྱས་ཁོ་གཉིས་གཉིས་ཆ་ཁོ་རང་ཚོ་སྐུ་ཚབ་ད་ལྟ་འོས་ཤོག་བླུགས་ནས་ཡང་བོད་མི་མང་སྤྱི་འཐུས་ལ་བསྐོས་བཞག་ཡོད་རེད། ད་དེ་གཉིས་ག་འདྲས་བསྐོས་ར་མ་བསྐོས་ཡོད་མེད་ལ་མ་ལྟོས་པའི་གི་ད་ལྟ་ཨ་ནི་གནས་ཆུང་བེད་སྤྱོད་བཏང་བྱས་ཁྱོད་ཚོ་གིས། ཨ་ནི་གོང་ས་མཆོག་གི་ཨ་ནི་སྲུང་མ་གནས་ཆུང་དེ་བེད་སྤྱོད་བཏང་བྱས་བེད་སྤྱོད་ལོག་པ་བཏང་བྱས་དར་ནག་ཚོགས་པ་གིས་ཨ་ནི་བེད་སྤྱོད་ལོག་པ་བཏང་བྱས་དེ་ལ་ཡ་ཨ་ནི་ལྷ་བབས། ད་ག་ནང་བཞིན་གྱི་ཕར་ཕྱོགས་འོག་ལ་རྐུབ་བཀྱག་རྔམ་མཁན། ཨ་ནི་ཆབ་སྲིད་ཚོགས་པ་འོག་ལ་བེད་སྤྱོད་ལོག་པ་འོག་ལ་འགྲོ་བྱས་རྐུབ་བཀྱག་རྔམ་མཁན་མིང་རྔམ་མཁན་དེ་གས་ཀྱི་ཨ་ནི་རྦད་དུ་ཅི་ཞ་ཡི་འདྲ་བོ་ཤ་སྟག་འདྲ་བོ་ཅིག་ལ་ཡ་ཅི་ས་ཡི་འདྲ་བོ་རྒྱབ་བྱས་དེ་གས་དེ་ཁྱོད་ཚོ་གི་དཔང་རྟགས་ཆགས་ཀྱི་རེད་བསམ་གྱི་འདུག་བས། དེ་གས་ད་ལྟ་བོད་མི་རིགས་དེ་གས་དེ་ད་དུང་ཁྱོད་ཚོ་གི་དེ་དེ་འདྲའི་འདྲ་བོ་ལྐུགས་པ་དང་གླེན་པ་རེད་འདུག་བསམ་གྱི་འདུག་བས། ང་ཚོ་མི་རིགས་འདི་ལ་ཡ་ཁྱོད་ཚོ་གི་མཐོང་ཆུང་ཚད་ལས་འགལ་བ་བསྟན་གྱི་འདུག་ད། ངས་ཁྱོད་རྣམ་པ་ལ་ཞུ་གི་ཡོད་རེད་བ། ཁྱོད་རྣམ་པ་གི་བསམ་པ་ལ་ཡ། དེ་གི་ད་དུང་ཁྱོད་ཚོ་གི་དེ་དེ་འདྲས་བྱས་ནས་ཁྱོད་ཚོ་གི་ང་ཚོ་མི་རིགས་འདི་མགོ་སྐོར་བཏང་ཐུབ་ཀྱི་རེད། བཏང་ཐུབ་ཀྱི་རེད་དྲན་གྱི་འདུག་བས་ཁྱོད་ཚོ་གི་རེད་བ། དེ་འདྲས་བྱས་ནས་ཁྱོད་ཚོ་གི་མི་རིགས་འདི་ལ་ཡ་མགོ་སྐོར་བཏང་། དེ་འདྲས་བྱས་ནས་ཁྱོད་རང་ཚོ་གི་ཨ་ནི་སེ་འབྲས་གསུམ་གི་ད་ལྟ་གཞུང་དཔང་རྟགས་ང་ལ་ལྟ་དེ་ངེད་ཀྱི་དངོས་གནས་ཀྱི་དགེ་བཤེས་ལྷ་རམས་པ་ད་ག་ནང་བཞིན་ང་ཚོ་གི་བསམ་གྱིས་མི་ཁྱབ་པ་མང་པོ་དེ་གི་མཚན་ལ་དོ་པོ་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་པས་བསམ་གྱི་འདུག་པས་ཁྱོད་ཚོ་གི། བཟོ་ཐུབ་ཀྱི་མ་རེད་ད། ཁྱོད་ཚོ་ཆབ་སྲིད་ཚོགས་པ་འོག་ལ་ཚུད་མཁན་གྱི་མི་ནག་ཁ་ཤས་ཆགས་ཀྱི་ཡོད་རེད་ཁྱོད་ཚོ། ཁྱོད་ཚོ་གི་གདན་ས་གསུམ་ལ་ཡང་ང་ལྷག་བསམ་ག་ཚོད་ཡོད། གདན་ས་གསུམ་ལ་ང་བརྩི་བཀུར་ག་ཚོད་ཡོད། གདན་ས་གསུམ་ལ་སྐུ་ཞབས་རྣམ་པ་དེ་ག་གི་ཕྱིན་དགོས་རེད། དམིགས་བསལ་གྱི་འབྲས་སྤུངས་དགོན་པ་གི་ཕྱིན་དགོས་རེད་ཟེར་བ། ངས་ཀྱི་སོ་སོ་མ་འཇོན་བར་དུ་ཞལ་འདེབས་གནང་གི་ཞལ་འདེབས་ཕུལ་གི་ཡོད་རེད་བ། སོ་སོ་མ་འཇོན་བར་དུ་དངོས་གནས་ཀྱི་གྲྭ་པ་རྣམ་པ་དེ་ལ་ཞབས་ཕྱི་ཞུ་གི་ཡོད་ངས་ཀྱི། ཡིན་ན་ཀྱང་ད་ད་ལྟ་འདི་སྒང་ལ་ཡ་མཁན་པོ་གི་མིང་རག་ཡ་ལ་ཡ་དམིགས་ངེས་དམིགས་ཡུལ་ཁུར་ངེས། ད་ག་ནང་བཞིན་གྱི་ཨ་ནི་བལ་དུ་སློབ་དཔོན་གྱི་མིང་རག་ཡ་ལ་དམིགས་ཡུལ་ཁུར་ངེས། གཞུག་པ་ད་ང་ལ་ལྟ་ནས་བེད་སྤྱོད་མེད་པ། མཁས་དབང་ག་ཚོད་ཡོད་ན། དངོས་གནས་ཀྱི་ལྷག་བསམ་ག་ཚོད་ཡོད་ན་དེ་ག་དེ་གི་མིང་འཁྱེར་དགོས་དགོས་རེད་མ་གཏོགས་ཅིག་གི་ཁྱོད་ཚོ་གི་མིང་དེ་ག་དེ། གྲྭ་ཚང་གི་མིང་དེ་འདྲའི་བེད་སྤྱོད་ལོག་པ་བཏང་བྱས་ཁྱོད་ཚོ་ཨ་ནི་ཅིག་དགེ་ཕྲུག་དེ་ཚོ་ལ་ཡ་ཅིག་བསླབ་བྱ་དེ་འདྲའི་ཨ་ནི་རྒྱག་གི་འདུག་ལབ་གི་འདུག་འོས་ཤོག་བླུགས་ན་གཅིག་གཅིག་གཅིག་བྱེད་དགོས་རེད། གཉིས་གཉིས་བྱེད་དགོས་རེད་ལབ་བྱས། རྡོག་རྡོག་ཆ་བཞག་པ་ཡིན་ན། ཁྱོད་ཚོ་གི་གཞུག་པ་ད་ང་ལ་ལྟ་བྱས་ཨ་ནི་སོ་སོ་གི་ད་འདུག་གི་ཨ་ནི། ག་ལབ་དགོས་ད། དེ་གཞུག་པ་ད་ང་ལ་ཡ། ག་ཚོད་ག་ཚོད་ཀྱི་གཞུག་པ་ད་ང་ལ་ལྟ་བ་ཡིན་ན་གི་ཁྱོད་ཚོ་གི་ཨ་ནི་ཨའོ་ཉལ་ཚོ་གི་ཨ་ནི་མ་ཎི་གྲྭ་པ་འདྲ་བ་ཞིག་བཟོ་ཡ་བཟོ་ཉེན་གྲུ་གི་འདུག་བས་ཁྱོད་ཚོ། ཁྱོད་ཚོ་གི་སོ་སོའི་ཞབས་བཀྱག་དང་། ཨ་ནི་སོ་སོ་གི་མིང་ལ་དམིགས་བྱས་ཁྱོད་ཚོ་གི་གྲྭ་ཚང་དེ་ཚོ་ནག་པོ་ནག་ཆགས་བཟོ་གི་འདུག་ད་ཁྱོད་ཚོ་གི། བོད་མི་རིགས་འདི་ལ་ཡ་དོ་པོ་བཏང་གི་འདུག་ད། གོང་ས་མཆོག་གིས་ཨ་ནི་བཙུགས་བཞག་ཆོག་གི་དམངས་གཙོ་གི་ལམ་ལུགས་སྒང་ལ་ཡ་ང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་རང་སྒང་ལ་བརྟེན་ནས་འགྲོ་དགོས་རེད་མ་གཏོགས་ཅིག་ཁྱོད་ཚོ་གི་གནོན་ཤུགས་དང་ཁྱོད་ཚོ་གི་ཆོས་ལུགས་བེད་སྤྱོད་ལོག་པ་བཏང་བྱས་ཨ་ནི་བེད་དུ། གདན་ས་གསུམ་གི་གྲྭ་པ་དེ་ཚོ་གི་ཨ་ནི་དེ་འདྲས་ཀྱི་ཨ་ནི་ཁྱོད་ཚོ་ནང་བཞིན་གྱི་ཁྱོད་ཚོ་གི་ད་ལྟ་ཡི་ཤ་ཡི་རྣམ་པ་ནང་བཞིན་བསམ་གྱི་མེད་པ་དེ་ང་ཚོ་གསལ་པོ་ཧ་གོ་གི་རེད་ད། གདན་ས་གསུམ་གི་གྲྭ་པ་དེ་གས་ཀྱི་ཨ་ནི་སྐུ་ངོ་ད་ལྟ་གོ་བ་བློ་བཟང་ཕན་བདེ་ལགས་དང་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་གཉིས་ཀ་ལ་རྒྱབ་སྐྱོར་ཡོད་པ་དེ་ང་ཚོ་ཚང་མས་མཁྱེན་གནང་དགོས་རེད། ཁྱོད་ཚོ་དར་ནག་དཔལ་སྤྲུལ་གྱི་བེད་སྤྱོད་ལོག་པ་བཏང་བྱས་ཁྱོད་ཚོ་གི་ཞབས་བཀྱག་རག་གི་འདུག་བསམ་ནས་ཁྱོད་ཚོ་ཡི་ཤ་ཡི་འདྲ་བོ་བྲིས། ཨ་ནི་བེད་དུ་གདན་ས་དེ་ཚོ་གི་མཚན་ཁྱོད་ཚོ་གི་ཁྱེར་བྱས་དེ་འདྲའི་བེད་སྤྱོད་ལོག་པ་བཏང་ན་ཏག་ཏག་འགྲིག་གི་རེད་འགྲིག་གི་མ་རེད། ཁྱོད་ཚོ་ལ་ངས་མཚན་སྨད་ཞུ་གི་མེད་ད། ཁྱོད་ཚོ་ལ་སྐད་ཆ་ཁ་ཐུག་བཤད་ཀྱི་ཡོད། མི་དང་མི་བྱས་ནས་སྐད་ཆ་བཤད་ཀྱི་ཡོད། ག་རེ་བྱས་ལབ་ན་ཁྱོད་ཚོ་གི་ད་རེས་ཤ་ཡི་འབྲི་ཕྱོགས་འདི་ཡི་རྣམ་དཔྱོད་འདི་ལ་བལྟ་བ་ཡིན་ན་ཁྱོད་ཚོ་གི་ཉམས་བཞེས་ཉམས་ལེན་ཅི་ཡང་བྱས་མི་འདུག་ཁྱོད་ཚོ་བདག་ཅག་བསྟན་པ་ཤཱཀྱ་ཐུབ་པ་གི་ཞབས་འདྲེན་ཞུ་མཁན་གྱི་བཟོ་ཉེན་གྲུ་གི་འདུག་བདག་ཅག་བསྟན་པ་ཤཱཀྱ་ཐུབ་པ་གི་ཨ་ནི་བེད་དུ་ཉམས་སུ་ལེན་བྱས་དངོས་གནས་ཀྱི་དྲང་པོ་དྲང་བཞག་བྱེད་ཉེན་གྲུ་གི་འདུག་འདི་ཁྱོད་རང་ཚོ་ལག་པ་ནས་ཡོད་རེད་ངས་ཀྱི། ད་ད་ལྟའི་གི་ཁྱོད་རང་ཚོ་བྱེད་སྟངས་འདི་ལ་བལྟ་བ་ཡིན་ན། ད་ཨའོ་ཉལ་ཚོ་གི་མ་ཎི་གྲྭ་པ་འདྲ་ཞིག་གཅིག་པ་གཅིག་རྐྱང་རེད་འདུག་ད་ཁྱོད་ཚོ། ཁྱོད་ཚོ་གི་གདན་ས་གསུམ་གི་ཨ་ནི་གདན་ས་གསུམ་ནང་ལ་བཞུགས་བསྡད་མཁན་གྱི་ཕྱག་ལས་གནང་བསྡད་མཁན་གྱི་དངོས་གནས་ཀྱི། བདག་ཅག་བསྟན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་རྗེས་འཇུག་བྱས་ནས་འགྲོ་བསྡད་མཁན་དེ་ཡ་དེ་གི་ཨ་ནི། དེ་ཡ་དེ་ལ་ཡ་ཨ་ནི་བེད་སྤྱོད་ལོག་པ་བཏང་བྱས་དེ་ཡ་དེ་གི་ཨ་ནི་མཚན་ཁྱེར་དེ་ཡ་དེ་མིང་ཁྱེར་བྱས་གདན་ས་གསུམ་གི་མིང་ཁྱེར་བྱས་འབྲས་སྤུངས་དགའ་ལྡན་སེ་ར་དགོན་པ་དེ་ཡ་གསུམ་ཆ་གི་མིང་ཁྱེར་བྱས་ཁྱོད་ཚོ་གི་ཅི་ཅི་ཧ་ལམ་མ་ཟེར་ན་མཁན་པོ་ཡིན་མདོག་མདོག་ཅི་ཧ་ལམ་མ་ཟེར་ན་སློབ་དཔོན་ཡིན་མདོག་མདོག་བྱས་ནས་ཁྱོད་ཚོ་མི་ལྔ་དྲུག་ཅིག་འདུག་དེ་ཡ་གི་གྲྭ་པ་དེ་ཡ་གི་གྲྭ་པ་ཚང་མ་གི་ཚབ་བྱས་བྱས་ཁྱོད་ཚོ་ཤ་ཡི་དེ་འདྲ་བརྒྱབ་ན་ཤ་ཐག་དེ་འདྲ་སྤྲད་ན་ཏག་ཏག་འགྲིག་གི་རེད་འགྲིག་གི་མ་རེད། གྲྭ་པ་དེ་ཡ་གི་ཨ་ནི། དགེ་བཤེས་གོ་བ་བློ་བཟང་ཕན་བདེ་ལགས་དང་ཨ་ནི་ད་ག་ནང་བཞིན་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་གཉིས་ཀ་ལ་ཡིད་ཆེས་བྱས་ནས་འོས་ཤོག་བླུགས་ནས་ཁོང་རྣམ་པ་གཉིས་ཆ་ལ་ཁོ་རང་ཚོ་གི་འོས་ཤོག་བླུགས་བྱས་ཨ་ནི་ཡ་སྤྱི་འཐུས་ལ་ཕེབས་བཞག་ཆོག་ཅིག་རེད་མ་གཏོགས་ཁོ་གཉིས་ད་ག་ཚོད་རང་ལངས་ཆ་ལངས་བྱས་བྱས་ད་ལྟ་མཁན་པོ་ཡིན་སློབ་དཔོན་ཡིན་ཨ་ནི་ཡིན་ལས་ཀྱི་ལྷན་ཞུགས་མ་རེད་ད། ཁྱོད་རང་ཚོ་ལ་མིང་དགོས་ཀྱི་ཡོད་ན་ཁྱོད་རང་ཚོ་ལ་མཚན་དགོས་ཀྱི་ཡོད་ན་དཀའ་ལས་བརྒྱབ་བྱས་མིང་བྱས་མཚན་བྱས་སོ་སོ་སོ་བྱས་ཡིན་ཟེར་ར། ཡིན་ན་ཡང་གྲྭ་ཚང་འདི་མིང་དེ་འདྲ་བེད་སྤྱོད་བཏང་ཨ་ནི་ཆབ་སྲིད་ནག་པོ་འོག་ལ་འཛུལ་ཨ་ནི་མིང་དང་མཚན་རག་གི་འདུག་བལྟ་ན་རྐུན་མ་དང་ཇག་པ་དང་གཅིག་པ་ཆགས་ཀྱི་ཡོད་རེད་ད་ཁྱོད་ཚོ། ཡོད་ཨ། ཁྱོད་ཚོ་དགེ་བཤེས་རྣམ་པ་གཉིས་ཀ་ལ་ཁྱོད་རང་ཚོ་གི་མཚན་གཞི་ཞིག་བཟོ་ཐུབ་ཀྱི་རེད་བསམ་གྱི་ཡོད་རེད། བཟོ་ཐུབ་ཀྱི་མ་རེད་ད་དུས་སང་། དུས་སང་ང་ཚོ་འཛམ་བུ་གླིང་པ་སྒོ་བཤད་དུས་དུས་རབས་21པ་ཆགས་དུས་དགེ་བཤེས་རྣམ་པ་གཉིས་ཆ་གི་ད་གོང་ས་མཆོག་ལ་མཚན་སྨད་ཞུ་གི་འདུག་ད་ཞུ་གི་མི་འདུག་ད་ང་ཚོ་མིག་བོད་མི་མང་ཆ་ཚང་གི་མིག་ཁྲ་ལང་ལང་ཟེར་དུས་རེད་ད། དགེ་བཤེས་རྣམ་པ་གཉིས་ཀ་གི་སྤྱི་འཐུས་གྲོས་ཚོགས་ར་བ་ནང་ལ་གསུང་བཤད་ག་རེ་གནང་གི་ཡོད་པ་འདི་ང་ཚོ་གི་བོད་མི་རིགས་ཚང་མ་གི་ཁྲ་ལང་ལང་ཟེར་དུས་རེད། དེ་ཡིན་དུས་ཙམ་པ་ལ་ཁྱེད་ཚོ་གི་ཞེ་པོ་ཅིག་ཨ་ནི་ང་ཚོ་གི་མིང་ཆེན་པོ་ཡོད་ཨ། ང་ཚོ་ལ་མཁན་པོ་གི་མིང་ཡོད། ང་ཚོ་ཤ་ཐག་དེ་ནི་གནང་ན་འགྲིག་གི་རེད། ང་ཚོ་ལ་ཡ་ཨ་ནི་རྦད་དུ་ཅི་ཅི་ཅི་མིང་ཡོད། མ་འོངས་པ་ང་ཡང་བསྐྱར་དེ་སྒང་ལ་ཁྲི་མཐོ་བ་འདི་ལ་མཐོ་བ་ཆགས་དགོས་ཡོད། འདི་ལ་མཐོ་བ་ཆགས་འགྲོ་དགོས་ཡོད་བསམ་ནས་ཆབ་སྲིད་ནག་པོ་འོག་ལ་འཛུལ་བྱས་ཨ་ནི་ཁྱོད་ཚོ་གི་གདན་ས་གསུམ་གི་མིང་འཕྲོ་བརླག་བཏང་འདུག་ད། བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་གསུང་བཤད་ཆོག་གི་གསུང་དེ་ཚོ་ལ་ཁྱོད་ཚོ་ཏག་ཏག་འགྲོ་དགོས་མ་རེད་ད། དྲང་པོ་དང་བདེན་པ་ལ་འགྲོ་དགོས་རེད་འགྲོ་དགོས་མ་རེད་ཁྱོད་ཚོ། ཁྱོད་ཚོ་གི་གཞུང་དཔའ་ཐང་ང་ལ་ལྟ་ནས་བསྡད་ནས་ཁྱོད་ཚོ་དྲང་པོ་དང་བདེན་པ་ལ་འགྲོ་མ་ཐུབ་པ་ཡིན་ན་ཡང་ལོག་བཤད་བཟོ་ན་འགྲིག་གི་རེད་འགྲིག་གི་མ་རེད། ཁྱོད་ཚོ་གི་ལོག་བཤད་མི་ཆ་ལ་སྡུག་ཏུ་བཟོ་བྱས་ཆབ་སྲིད་བཙོན་པ་འོག་ལ་བེད་སྤྱོད་འོག་ལ་འཛུལ་ན་ཁྱོད་ཚོ་ཏག་ཏག་འགྲིག་གི་རེད་འགྲིག་གི་མ་རེད། ཁྱོད་ཚོ་ཞབས་འདྲེན་མ་རེད་པས་དེ་འདྲ་བྱས་པ་ཡིན་ན། གལ་སྲིད་དགེ་བཤེས་ལྷ་རམས་པ་གོ་བ་བློ་བཟང་ཕན་བདེ་ལགས་འདྲ་བོ་ཆ་བཞག་པ་ཡིན་ན། གོང་ས་མཆོག་ལ་དད་གུས་ག་ཚོད་བརྩི་བཀུར་ག་ཚོད་ང་ཚོ་ཤེས་གསལ་རེད་ཟེར་བ། ད་ལྟ་བར་དུ་གོང་ས་མཆོག་མཚན་སྙན་གྲགས་དེ་རང་ལ་ཡ་ཨ་ནི་བྱས་བྱས་དྲང་པོ་འགྲོ་དགོས་འདུག་བདེན་པ་འགྲོ་དགོས་འདུག་གོང་ས་མཆོག་འདྲ་བོ་ཡིན་པ་ན་བདག་ཅག་སྟོན་པ་སངས་རྒྱས་སྤྱན་རས་གཟིགས་ཀྱི་ཨ་ནི་སྐུ་ཤ་ལེན་པ་ཆགས་ཀྱི་ཡོད་རེད། དེ་དྲང་པོ་དང་བདེན་པ་སྒང་ལ་འགྲོ་དགོས་འདུག་ཟེར། དགེ་བཤེས་རྣམ་པ་གཉིས་ཀ་བདེན་པ་དང་དྲང་པོ་འོག་ལ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་དགེ་བཤེས་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ཡིན་ན། མི་རབས་མི་རབས་མི་རབས་ནས་བྱས་ནས་སུ།